བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཕྱི་ལོ་2022ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལོ་འཁོར་སྙན་ཐོ་དེ་བཞིན་ལྟེ་གནས་ཁང་གི་ཚོགས་ཁང་དུ་དབུ་འབྱེད་ཀྱིས་འགྲེམས་སྤེལ་གནང་སོང་། བོད་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་སྒང་ལ་གཞས་བཏང་དུས་ཡང་ལམ་སང་རྒྱ་མི་གི་དྲ་རྒྱ་ཏུའུ་ཡིན་འདི་ནང་ལོགས་ལ་ཡང་ལམ་སང་འཇུ་ཡས་དང་མི་དེ་ཚོ་རྡུང་ཡས་དང་དེ་འདྲའི་གི་གནས་ཚུལ་མང་པོ་ཐོན་དུས་ཨོན་ལའིན་གི་སར་ཝེ་ལེན་སི་བྱས་ཨོན་ལའིན་གི་དེ་འདྲའི་སྒང་ལ་ཡང་ཨ་ནི་ལོ་ཐོ་དེ་ནང་ལོགས་ལ་ང་ཚོ་གི་དེ་འདྲའི་འདྲ་བོ་ཞིག་བགོ་བཤའ་རྒྱག་ཡོད་ཞུ་ཡིན། འདི་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོའི་ནང་། སྤྱིར་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དང་། ལྷག་དོན་དུ་ཏོག་དབྱིབས་ནད་དུག་རྩ་འགོག་གི་སྲིད་བྱུས་ཚུལ་མིན་ལག་བསྟར་དང་། བཙན་བྱོལ་དུ་ཡོད་པའི་བོད་མི་ཚོའི་ཐོག་ཏུའང་གནོན་ཤུགས་སྤྲོད་བཞིན་ཡོད་པའི་གནད་དོན་གཙོ་འདོན་གནང་ཡོད་པ། ད་ལོའི་གི་ང་ཚོའི་གི་སྙན་ཐོ་དེ་ནང་ལོགས་ལ་འབད་བརྩོན་ཤུགས་ཆེ་ཞིག་ད་ལྟ་ཏོག་དབྱིབས་གཉན་རིམས་དང་འབྲེལ་བ་ཡོད་པའི་གི་བོད་ནང་ལོགས་ཀྱི་གནས་སྟངས་དེ་ག་ལ་ང་ཚོ་ཤུགས་ཆེ་ཞིག་ཏུ་བྱས་ཡོད། གཉིས་པ་འདི་ལ་ཡ་ད་ང་ཚོའི་གི་དོ་སྣང་བྱེད་ས་ཤུགས་ཆེ་ཞིག་ག་རེ་མཐོང་གི་འདུག་ཟེར་ན། ཉེ་བའི་ཆར་ལ་ད་རྒྱ་ནག་གཞུང་གིས་ད་ལྟ་དུས་རྒྱུན་ང་ཚོ་བཤད་བསྡད་ལ་ད་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་དམ་དྲག་བྱེད་བསྡད་ཀྱི་ཡོད་རེད་ཅེས་བཤད་བསྡད་ཀྱི་ཡོད་རེད་དེ། ད་ཉེ་བའི་ཆར་ལ་རྒྱ་ནག་གཞུང་གིས་ད་ང་ཚོའི་གི་བོད་པའི་བཙན་བྱོལ་ནང་ཡོད་བོད་པ་ཁོ་རང་ཚོ་སྒང་ལ་ཡང་རྒྱ་ནག་གཞུང་གིས་དམ་དྲག་ཅིག་འདུག་སེ་ལག་བསྟར་ཅིག་བྱེད་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ད་བཙན་བྱོལ་ནང་ཡོད་བོད་མི་ཁོ་རང་ཚོའི་གི་ད་ཕ་མ་སྤུན་མཆེད་དང་ནང་མི་དེ་འདྲ་བོད་ནང་ལ་ཡོད་པ་ཡིན་ན། ཁོ་རང་ཚོའི་བརྒྱུད་ནས་ཨ་ནི་ཞེད་སྣང་སྐུལ་ཡ་དང་དངངས་སྐྲག་སྤྲད་ཡ་དང་། ད་དེ་འདྲའི་གི་ངོས་ནས་འཇིགས་སྐུལ་བྱེད་ཡ་དང་དེ་འདྲ་མང་པོ་ཅིག་ད་ང་ཚོའི་གི་གནས་སྟངས་ཅིག་ཚབས་ཆེན་པོ་ཞིག་མཐོང་བྱས་ང་ཚོའི་གི་ད་ལོའི་གི་སྙན་ཐོ་འདི་ནང་ལ་འདུག་སེ་བཀོད་བསྡད་ཡོད་ལགས། དེ་བཞིན་སྙན་ཐོ་འདི་བརྒྱུད་རྒྱལ་སྤྱིའི་སྤྱི་ཚོགས་སྤྱི་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ། གཞུང་ཚབ་ཁང་ཁག་སོགས་བརྒྱུད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་དངོས་ཡོད་གནས་སྟངས་ཁག་ཞུ་སྐུལ་སོགས་གནང་རྒྱུ་ཡིན་པ། རྒྱལ་སྤྱིའི་གི་ཁྲིམས་ནང་ལ་ཆ་བཞག་ན་ད་ང་ཚོའི་གི་Business and Human Rights ལ་ཤུགས་ཆེན་པོ་ཅིག་འདུག་སྐད་ཤིག་ཚོང་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ད་དམིགས་ས་འདི་ད་ཁོ་ཚོའི་ཚོང་དང་ཁེ་བཟང་གི་ཅིག་འདུག་ལྟ་གི་ཡོད་རེད། ཡིན་པ་ནི་འདིའི་བརྒྱུད་བྱས་ང་ཚོ་བོད་ནང་ལོགས་ཀྱི་འབྲོག་པ་དང་ད་ག་ནང་བཞིན་གྱི་བོད་ཀྱི་བོད་མི་མང་པོ་ཅིག་གི་ད་བདེ་སྡུག་ལ་ང་ཚོ་དཀའ་ངལ་འདི་འཕྲད་བསྡད་ཡོད་རེད། སོ་དེ་འདྲའི་བརྒྱུད་ནས་ཡང་ང་ཚོའི་གི་ད་ཚོང་གི་ཐོག་ནས་ཡང་ཅིག་ག་ལབ་དགོས་རེད། ལས་ཀ་བྱེད་དགོས་ད་ད་ག་ནང་བཞིན་གྱི་ཨ་ནི་གི་ད་རྒྱ་ནག་གཞུང་འགྲོ་ཡིན་པ་ཡིན་ན་ད་རྒྱལ་སྤྱིའི་གི་ཁྲིམས་མང་པོ་ཅིག་ལ་ས་ཡིག་དང་ར་སྤྲོད་དེ་འདྲ་འཁྱེར་དགོས་བྱེད་ཡོད་མ་རེད། ད་འདི་ང་ཚོའི་གི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ད་ག་ལབ་དགོས་རེད། རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་བྱས་ཨ་ནི་འདུག་ཅིག་ད་ར་སྤྲོད་ད་ཇི་འདྲ་ཅིག་བྱེད་ཐུབ་ན། མ་འོངས་པ་ད་ང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཏོག་ཙམ་ཡང་ཡར་རྒྱས་འགྲོ་ཡ་གི་ང་ཚོའི་གི་རེ་བ་ཅིག་བྱེད་ཀྱི་ཡོད་ལ། གཞི་རྩའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འདོན་སྤེལ་གནང་བའི་ཕྱི་ལོ་2022ལོའི་ཤོག་གྲངས་59ཅན་གྱི་ལོ་འཁོར་སྙན་ཐོའི་ཐོག་རྒྱ་ནག་གཞུང་གིས་བོད་ནང་ཏོག་དབྱིབས་ནད་དུག་རྩ་འགོག་གི་སྲིད་བྱུས་འོག་དམ་དྲག་དང་བཀག་སྡོམ། འཇུ་བཟུང་སོགས་ཀྱི་སྐོར་དང་། བོད་མིའི་ལུས་ཐོག་ནས་རིགས་རྫས་བསྡུ་ལེན། ཤེས་ཡོན་དང་སྐད་ཡིག་གི་ཐོབ་ཐང་། ཆོས་ལུགས་དད་མོས། གང་བྱུང་འཛིན་བཟུང་། སྨྲ་བརྗོད་རང་དབང་སོགས་ཐེ་བའི་གནད་དོན་ཁག་གསལ་སྟོན་གནང་ཡོད་པ་ཞིག་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།